སངས་རྒྱས་ཆོས་ལ་ཐུགས་རྗེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བསོད་ནམས་ཀྱིས་འགྲོ་ལ་ཕན་ཕྱིར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བསོད་ནམས་ཀྱིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་དམ་པའི་ཆོས་ནི་སྟོན། གོའུ་ཏམ་དེ་ལ་ཕྱག་འཚལ་ལོ། བཀའ་དང་བླ་མའི་མི་དང་མི་འམ་ཅི་ཡི་དབང་པོ་དང་། བྱང་ཆུབ་ལ་སོགས་ཆོས་ཀྱི་ས་ལ་བྱ་བ་བྱེད་པ། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་ཀྱི་དམ། ཆོས་ཉིད་ཤེས་ནས་འདི་ཅི་ཞིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། ཤེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། འོ་ད། ཞེས་གསུངས་པ་ཡིན་པ་རེད། ད་གང་ལྟར་ཡིན་པའི་ད་བྱང་ཆུབ་སེམས་ལ་ཡང་བསྔགས་པ་བརྗོད་དགོས་རེད། ཞེས་དང་། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། བྱང་ཆུབ་སེམས། སེམས་ཀྱི་དམ་པ་རིན་པོ་ཆེ་དེ་རྒྱུད་ལ་ཐུགས་རྒྱུད་ལ་འཁྲུངས་ཏེ་ཡིན། དེ་འདྲ་ཤེས་པ་དེའི་སྐུ་ལ་ཕྱག་འཚལ་ལོ་ཞེས། ཞེས་དང་། ད་གང་ལ་གནོད་པ་བྱས་ཀྱང་བྱང་ཆུབ་སེམས། ད་གང་བྱ་ཚིག་བྱང་ཆུབ་སེམས་དཔའ་དེ་གས་དེ། ད་གང་ལ་བྱང་ཆུབ་སེམས་རྒྱུད་ལ་ཡོད་པའི་རྒྱུ་མཚན་དེ་ཡོང་གི། མི་ཚུར་གནོད་པ་བྱེད་མཁན་ཞིག་བྱུང་བ་ཡིན་ན་ཡང་དེ་ལ་ཡང་ཨ་ནི་ཚུར་གནོད་པ་བྱེད་པའི་ལན་དུ་གནོད་ལན་བྱེད་ཀྱི་ཡོད་མ་རེད། དེ་འདྲ་དེ་ལ་ཡང་ཕན་པ་ལ་སྦྱོར་བྱས། ཨ་ནི་ན་བདེ་བ་ལ་སྦྱོར་བྱས་གནང་གི་ཡོད་ཡིན་དུས། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཟེར། ད་གང་ལྟར་དེ་འདྲ་ཞིག་གི་ད་ང་རང་ཚོ་ཨ་ནི་ད་འདི་ནང་བཞིན་བརྗོད་དོན་ཨ་ནི་དགེ་སྦྱོར་གང་འདྲ་ཞིག་བྱེད་པ་ཡིན་ན་ཡང་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ད་ཁོ་བས་ཡ་གསལ་བཏབ་བྱས་དེ་བྱས་ནས་བྱེད་དགོས་རེད་ཟེར་ནས། ད་ཀུན་སློང་གལ་ཆེ་ཤོས་དེ་བྱང་ཆུབ་སེམས་ནམ་ཡང་དུ་གསུངས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་བྱང་ཆུབ་སེམས་རིན་པོ་ཆེ་དེ་ལ་བསྔགས་པ་བརྗོད་ཀྱི་ཡོད་རེད། དེ་ཡང་ག་འདྲ་རེད་རེད་ཟེར་ལབ་པ་ཡིན་ན། ཨ་ནི། རྒྱལ་སྲས་ཐོགས་མེད་བཟང་པོ་བཞུགས་ས་ལ་ཡོད་དུས་པ་ཅིག་ལ་ཡ། ཨ་ནི། ཉི་མ་གཅིག་ལ་ཡ་ཁོང་ཚོ་མི་མ་ཡིན་མང་པོ་ཅིག་སོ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 ་ལ་ཡ་ཉིན་རེ་བཞིན་དུ་ཡང་ཤ་ཁྲལ་སྤྲད་དགོས་པ་འདྲ་པོ། དེ་འདྲ་ཞིག་ད་དུས་ཚོད་ཅིག་སླེབས་ཡོད་རེད། འོ་ན་ད་གང་ལྟར་ཤ་ཁྲལ་སྤྲད་དུས་ཙམ་ད་མི་གི་སྲོག་བཅད་བྱས་ད་དེ་ཡང་ཤ་ཁྲལ་རེ་དེ་སྤྲད་དགོས་པ་མ། ཤ་ཁྲལ་བྱེད་དུས་ད་མི་སྲོག་བཅད་ས་ག་པར་འདུག་ག་བལྟས་བྱས་དེ་འདྲ་གི་སྲོག་དབུགས་ལེན་ག་བྱས་དབུགས་ལེན་ག་དེ་འདྲས་འགྲོ་དགོས་པ་རེད། དེ་ཉི་མ་གཅིག་ཁོང་ཚོ་མི་ཁ་ཤས་ཤིག་ཨ་ནི་དེ་འདྲས་ཀྱི་ཤ་ཁྲལ་སྤྲད་ཡ་དུས་ལ་བབས་བྱས་ད་དེ་ནི། ཨ་ནི་མི་ལ་སྲོག་དབུགས་ལེན་ས་ལ་ཕོ་ལ་ད་ག་འགྲོ་དུས་ཙམ་པ། དེ་ནས་ཡང་ལྟ་དུས་ཡི་གེ་ཨ་ནི་རྗེ་བཙུན་ཐོགས་མེད་བཟང་པོ་བཞུགས་ས་གི་སྒྲུབ་ཕུག་དེ་མཇལ་གི་ཡོད། འོ་དེ་ཁ་ཐུག་དེ་ལ་ཡ། འོ་ན་དེ་ནས་ཡང་ད་ཡིན་ན་ཡང་འགྲོ་ན་ས་ཟེར་ཟེར་ཁོ་ཚོ་ཡང་དེ་ནས་ཡང་ཕྱིན་པ། ཡིན་རྒྱུ་ད་ཁོ་མི་སྲོག་དབུགས་དེ་ས། འོ་ད་ཤ་ཁྲལ་སྤྲད་དགོས་ཡིན་ཙང་ད་གང་ལྟར། འོ་དེ་འདྲའི་ཆེད་དུ་ད་ཁོང་ཚོ་ཕྱིན་པ་ཡིན་པ། དེ་ནས་ཡང་ཡང་ཡང་འགྲོ་ཡི་གེ་ད་རྗེ་བཙུན་ཐོགས་མེད་བཟང་པོ་བཞུགས་ས་གི་ཨ་ནི་སྒྲུབ་ཁང་དེ་ཨ་ནི་ཐག་ཉེ་རུ་ཉེ་རུ་སླེབས་པའི་སྐབས་ལ་ཡང་རྗེ་བཙུན་ཐོགས་མེད་བཟང་པོ་ཞུ་མཁན་དེ་དངོས་གནས་བྱང་ཆུབ་སེམས་ཀྱི་མངའ་བདག་ཞེ་པོ་ཅིག་ཡོད་རེད། དུས་ནམ་ཞག་རྒྱུན་དུ་ག་དུས་ཡིན་ན་ཡང་པའི་བྱང་ཆུབ་སེམས་ཏག་ཏག་སྒོམ་གྱི་བྱང་ཆུབ་སེམས་ཏག་ཏག་སྒོམ་གྱི་ཤུབ་ནས་ཉིད་ཅིག་ཡོད་པ་རེད། ཨ་ནི་སེམས་ཅན་རྣམས་སྡུག་བསྔལ་སྣ་ཚོགས་ལ་དེ་འདྲའི་དགོངས་པ་བཞིན་གང་ལྟར་ཡིན་པའི་སེམས་ཅན་གྱི་དོན་དུ་འོ་ད་གང་ལྟར་བྱང་ཆུབ་སེམས་ཅན་ཨ་ནི་པའི་རྟག་པར་ཤུབ་ནས་བཞུགས་བསྡད་ཡོད་པ་རེད། ད་ཡི་གེ་ཁྲིད་ཡ་ཐག་ཉེ་པོ་ཉེ་པོ་ཡ་སླེབས་རྗེས་སྒྲུབ་ཁང་ཡོད་ས་དེ་ག་དུས་ཡ་ སྡེ་གྲོགས་བྱེད་དུས་ཙམ་པ་ཁོང་ཚོ་མི་མ་ཡིན་ཁ་ཤས་ཤིག་ད་ཡོད་རེད་བ། དེ་ནང་ནས་མི་མ་ཡིན་དེ་གས་དེ་ན་མངོན་ཤེས་ཕྲ་མོ་ཡོང་གི་ཡོད་རེད། དེ་གས་ནས་མི་གཅིག་གིས་ལབ་རེད། ཨོ། ང་ཚོས་ཁོ་ལ་གནོད་པ་བྱེད་རྒྱུ་མི་འདུག་ད། གང་ཡིན་ཟེར་ན་ཁོ་རང་ལས་ང་ཚོ་རྩ་ཆེ་བ་བྱས་ནས་ཨ་ནི་ངུ་རྒྱུ་འདུག་ཨ། ཨོ་དེ་ལ། ད་དེ་ལབ་དུས་ཙམ་པ་ཨ་ནི། གཞན་དངོས་གནས་བྱས་ན་རྗེ་བཙུན་ཐོགས་མེད་བཟང་པོ་མངོན་ཤེས་ཡོད་རེད། ཚུར་གནོད་པ་བྱེད་པ་ཡོང་བ་མཁྱེན་གྱི་ཡོད་རེད། དེ་ནི་ང་སོ་སོ་ཅིག་དེ་གའི་དེ་ཚར་གཅོད་ཚུན་ཚོད་ཅིག་བྱེད་ཡ་འདྲ་པོ་ཅིག་གནང་བ་ཡིན་ན་ད་ཅིག་གནང་ཡ་ཡོད་རེད་དེ། འདི་ག་གེ་གནང་གི་ཡོད། བྱས་ཙང་དེ་ནས་ད་མི་མ་ཡིན་གཅིག་གིས་དེ་འདྲའི་ལབ་པ་ནང་བཞིན་ཅིག་ཁོང་ཚོ་ལ་སེམས་ནས་འགྱུར་བ་ཐེབས་བྱས། ཨ་ནི་ཁོང་ཚོ་གིས་ག་ཚོད་གནོད་པ་མ་བྱས་པ་ཞིག་མར་ལོག་ཕྱིན་པ་རེད། ད་དེ་ག་རེ་ཟེར་ན་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཟེར་གྱི་འདུག་བ། དེ་ཟེར་ད་ཚུར་གནོད་པ་བྱས་པ་ཡིན་ན་གནོད་པའི་ལན་དུ་གནོད་པ་མ་བྱས་པ་དེ་ག་དེ་གང་ལ་ལགས་སོ། བདེ་བར་གཞོལ་བར་མཛད་པ་རེད་བ། དེ་ཡིན་དུས་ཙམ་པ་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ཡ་དེ་ཁོ་རང་ལོ་རྒྱུས་འདྲ་པོ་ཞིག་ན་དེ་འདྲ་ཞིག་ལྟ་དགོས། དེ་འདྲ་ཡིན་དུས་ང་རང་ཚོ་པའི་དུས་ནང་བཞིན་རྒྱུན་ལྡན་ལས་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་ལ་སེམས་བཟང་པོའི་མཐར་ཐུག་པ་བྱང་ཆུབ་སེམས་རེད། དེ་འདྲ་ཡིན་དུས་དེ་ལས་གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་བྱེད་པའི་ཤེས་དགོས་པ་དེ་ནི་ཞེ་དྲག་གི་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ཨང་ཟེར་གི། ཨོ་ཡ། ད་དེ་ནས་ད་དེ་རིང་ང་ཚོ་དེ་ཨ་ནི་རྟ་དྲེལ་དྲན་པ་བཞིན་དུ་ཡང་ཞུ་ཅིག་ལབ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཡང་ཞེ་དྲག་ད་དུས་ཚོད་མི་འགོར་གོ་མ་རེད། ཞུ་ཚེ་མང་ཞིག་ཤེས་ཀྱི། དེ་ཡིན་དུས་དང་པོ་དེ་ལ་ཡང་ད་ང་ཚོ་དྲན་པ་བཞི་ལྡན་ཟེར་དུས་ཙམ་པ་དང་པོ་དེ་བླ་མ་དྲན་པ་ཡིན་པ། དང་པོ་དེ་བླ་མ་དྲན། གཉིས་པ་དེ་སྙིང་རྗེ་དྲན། གསུམ་པ་དེ་ཡི་དམ་དྲན། ཨ་ནི་བཞི་པ་དེ་ཨ་ནི་ག་ས་ད་ཆོས་ཉིད་དྲན་པ་ཟེར་གྱི་འདུག་བ། ཆོས་ཉིད་དྲན་པ། འོ་ད་དེ་གི་དེ་མར་རིམ་པ་བཞིན་དུ་མར་ཡོང་གི་རེད། དེ་ཡིན་དུས་ཙམ་པ་དང་པོ་དེ་ད་གང་ལྟར་བླ་མ་དྲན་པ་ཟེར་དུས་ཙམ་པ་ད་སོ་སོ་རྩ་བའི་བླ་མ་དྲན་ཡ་དེ་ད་གང་ལྟར་བཤེས་གཉེན་བསྟེན་ཚུལ་དང་འབྲེལ་ཡོང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་བར་ཟེར་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་ལམ་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་ད་བླ་མ་བསྟེན་པ་དེ་ཆགས་ཀྱི་ཡོད་རེད། འོ་ད་གང་ལྟར་ང་རང་ཚོ་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུངས་འདུག་དེ་ག་ནང་བཞིན་ད་གཞུང་ག་འདྲ་ཞིག་ཡིན་ན་ཡང་མགོ་བཤེས་གཉེན་བསྟེན་ཚུལ་དང་བཤེས་གཉེན་བསྟེན་ཚུལ་སྐོར་ལ་ཡང་ཐོག་མར་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ང་རང་ཚོ་པའི་ག་སོགས་རེད་ད། པའི་ལམ་ལ་རིམ་གྱིས་བློ་སྦྱང་ཡ་དེ། ཨ་ནི་ཁོང་རྟེན་འབྲེལ་མི་འཆུག་ཡ། པའི་ས་ལམ་རིམ་གྱིས་བགྲོད་ཐུབ་ཡ་གི་རྟེན་འབྲེལ་ད་མི་འཆུག་ཡ་དེ་འདྲ་གི་དོན་དག་ལ་ཨ་ནི་མགོ་ལ་བླ་མ་དྲན་ཡ་ད་དེ་ཚོ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་གང་ལྟར་ཡིན་ན་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་ཟེར། ད་བླ་མ་དེ་མདུན་གྱི་ནམ་མཁའ་ལ་གསལ་བཏབ་པ་ཡིན་ན་འདྲ། རང་གི་སྙིང་ག་ལ་ཡང་ན་མིན་ན་པདྨ་ནང་ཟླ་བ་བྱས། ཨ་ནི་ག་དེ་ཉི་གདན་ཞིག་བསམ་བློ་བཏང་བ་ཡིན་ན། ཨ་ནི་ག་ས་ད་ཟླ་བ་དེ་གི་ཐབས་མཚོན། ཉི་མ་དེ་གི་ཤེས་རབ་མཚོན་ནས་ཐབས་ཤེས་ཟུང་འཇུག་འོ་ད་དེ་འདྲ་གི་འོ་ད་དེ་འདྲ་གི་མཚོན་དགོས་རེད་བ། དེ་ཡིན་ཙང་དེ་འདྲ་ཅིག་གི་སོ་སོ་གི་སྙིང་ག་ལ་བསམ་བློ་བཏང་བ་ཡིན་ན། འོ་དེ་འདྲ་ཅིག་ནས་བསམ་ཁ་བཏང་ནས་ཆེ་ཡོང་བ་རེད། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། འགྱུར་བ་མེད་པའི་གདན་དེ་ཡི་སྟེང་ན། ཨ་ནི་སྐྱབས་གསུམ་ཐམས་ཅད་འདུས་པའི་ངོ་བོ། ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་བཞུགས་བཞག་ཟེར། བྱས་ཙང་ད་དེ་འདྲ་གི་རྩ་བའི་བླ་མ་དེ་ད་སྤངས་རྟོགས་ཡོངས་སུ་རྫོགས་པའི་ད་ག་འདྲ་གི་ད་སངས་རྒྱས་ཤིག་ཆགས་བསྡད་རེད་བ། དེ་ཡིན་དུས་ཙང་སྤངས་རྟོགས་ཡོངས་སུ་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་བའི་ད་རྩ་བའི་བླ་མ་དེ་ལ་སྐྱོན་རྟོག་དེ་གའི་ད་སྤངས་བྱས། འོ་ད་སྐྱོན་རྟོག་སྤངས་ནས་དེ་ལ་དཔེ་དག་སྣང་གི་སྒོ་ནས་འོ་ད་གསོལ་བ་བཏབ་ཤོག་གསུངས། དག་སྣང་གི་གསོལ་བ་བཏབ་བོ་ཟེར། ན་སེམས་རྒྱ་ཡན་དུ་མ་འཇགས་པ། སོ་སོ་རང་སེམས་དེ་སེམས་དེ་དཔེ་ག་པར་འགྲོ་གི་ཡོད་ན་དེ་ག་པར་བཏང་བཞག་ན་རྒྱ་ཡན་དུ་ འཛུལ་བ་རེད་གི་རེད་བ། དེ་ཡིན་དུས་ཙམ་སེམས་འཇམ་ཡང་དུ་བཏང་ན་སེམས་གཡེང་འགྲོ་གི་རེད་བ། སེམས་འཇམ་ཡང་དུ་མ་འཇོག་དེ་ཡིན་དུས་ཙམ་པ་ད་མི་སོ་སོ་རྩ་བའི་བླ་མ་དེ་སྒོམ་བྱས་དེ་ལ་ཡང་མོས་གུས་ཀྱི་ངང་དུ་ཞོག་རྩ་བའི་བླ་མ་དང་ནི་རྩེ་གཅིག་ཏུ་མོས་གུས་བྱས་མོས་གུས་བྱས་ནས་མོས་གུས་ཀྱི་ངང་དུ་སེམས་དེ་མར་ཞོག་དེ་ག་ནས་སོ་སོའི་དྲན་པ་དེ་ཡང་རྗེས་མེད་དུ་བྱས་ནས། མ་བརྗེད་པ་བྱས་ནས། ཨ་ནི་སོ་སོ་རྩ་བའི་བླ་མ་དེ་ལ་མོས་གུས་ཀྱི་ངང་དུ་མེད་པར་རྩེ་གཅིག་གིས་བཟུང་། འོ་དེ་འདྲ་ཅིག་ཡིན་ད་གང་ལྟར་དེ་ལ་བླ་མ་དྲན་པ་ཟེར་བ་བླ་མ་དྲན་པ་ཟེར། འོ་དེ་འདྲ་རེ་ཞིག་ཆགས་འདུག་འོ་ཡ། ད་དེ་ད་དྲན་པ་དང་པོ་ཨ་ནི་ག་ཚོད་ད། འོ་ཡ། བླ་མ་དྲན་པ་ཟེར་ཡ་དེ་སོང་བ་རེད། ད་དེ་ནས་གཉིས་པ་དེ་དྲན་པ་གཉིས་པ་དེ་སྙིང་རྗེ་དྲན་པ་རེད། སྙིང་རྗེ་དྲན་པ་ཟེར་ཡ་དེ་ད་གང་ལྟར། འཁོར་བ་མཐའ་མེད་སྡུག་བསྔལ་གྱི་བཙོན་ར་ན། བདེ་བས་ཕོངས་པའི་རིགས་དྲུག་གི་སེམས་ཅན་འཁྱམས་གསུངས། དྲིན་གྱིས་བསྐྱངས་པའི་ཕ་མ་རྣམས་དེ་ན་གདའ་ཟེར། ཆགས་སྡང་སྤངས་ནས་གཅེས་འཛིན་དང་སྙིང་རྗེ་སྒོམས། འོ་ཡ། འོ་ཡ་ད་གང་ལྟར་ཡིན་པའི་ཉམ་ཐག་པའི་མ་རྒན་སེམས་ཅན་དེ་གས་དེ་འཁོར་བ་ལ་མཐའ་མེད་པའི་སྡུག་བསྔལ་གྱི་བཙོན་ར་ནང་ནས་ཡ་པའི་བདེ་བས་ཕོངས་པ་བྱས་ནས་པའི་སྡུག་བསྔལ་གྱིས་མནར་བྱས་བསྡད་འདུག་ཟེར། བདེ་བས་ཕོངས་པའི་དེ་འདྲའི་གི་ད་འགྲོ་བ་རིགས་དྲུག་གི་སེམས་ཅན་དེ་གས་འཁྱམས་བསྡད་བཞག་འོ་ད་བྱས་ཙང་སོ་སོ་ལ་དྲིན་གྱིས་བསྐྱངས་པའི་ཕ་མ་དེ་གས་དེ་ཡང་དེ་ན་འདུག་གསུངས་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་ཡིན་པའི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ལ་སོགས་པའི་ཆགས་སྡང་སྤངས་ནས། ཨ་ནི་ཉམ་ཐག་པའི་མ་རྒན་སེམས་ཅན་དེ་དག་ལ་ཤིན་ཏུ་གཅེས་པའི་ཨ་ནི་ད་གཅེས་འཛིན་དང་ཨ་ནི་སྙིང་རྗེ་དེ་སྒོམ་དགོས་ཀྱི་རེད་ཟེར། ངོ་ཤོག་ད་གང་ལྟར་ཡིན་པའི་སོ་སོའི་སེམས་དེ་འཇམ་ཡང་དུ་མ་གཏོང་བ་བྱས་སེམས་དེ་ཨ་ནི་ད་པའི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཡང་སྒོམ་བྱས་དེའི་ངང་དུ་ལ་ཡང་རྩེ་གཅིག་ཏུ་ཞོག་གསུངས། རང་སེམས་འཇམ་ཡང་མ་ནས་སྙིང་རྗེའི་ངང་དུ་ཞོག་དེ་ག་ནས་དྲན་པ་རྗེས་མེད་དུ་བྱས་ནས་ད་དེ་ཡང་དེ་པའི་དྲན་པ་མ་བརྗེད་པ་བྱས་ནས་རྗེས་མེད་དུ་བྱས་ནས་ན་གང་ལྟར་སོ་སོའི་སེམས་དེ་སྙིང་རྗེའི་ངང་དུ་རྩེ་གཅིག་ཏུ་བཟུང་བྱས། འོ་དེ་བྱས་ཟེར་ཏེ་ད་དེ་སྙིང་རྗེ་དྲན་པ་ཟེར་དེ་ཡིན་པ་རེད། འོ་ཡ། ད་དེ་ནས་འོ་ཡ་ད་དེ་ནས་དེའི་ཤུལ་ལ་ཡ་ཨ་ནི་ཡི་དམ་དྲན་པ་ཟེར་དེ་ཡིན་པ་རེད། ཡི་དམ་དྲན་པ་ཟེར་དེ་ག་རེ་ཟེར་ལབ་པ་ཡིན་ན། གཅིག་ཏུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། ཕ་བར་མ་འཛིན་ང་རྒྱལ་དང་སེར་སྣ་སྦྱོང་། རང་སེམས་འཇམ་ཡང་དུ་མ་འཇོག་ཟབ་གསལ་གྱི་ངང་དུ་ཞོག་དྲན་པ་རྗེས་མེད་དུ་བྱས་ནས་ཟབ་གསལ་གྱི་ངང་དུ་བཟུང་། གང་ལྟར་ཡིན་པ་ད། འོ་ཡ། གཅིག་ཏུ་ཚོར་བ་བདེ་ཆེན། འོ་ཡ་ད་བདེ་བ་ཆེན་པོའི་གཞལ་ཡས་ཁང་ན། ཨ་ནི། ད་སོ་སོ་གི་ལྷ་བསྒོམ་པ་ཟེར་བ་ལྷ་བསྒོམས་ནས་ད་ཡི་དམ་བསྒོམ་ཡ་ཞེས་རོ། ཡི་དམ་བསྒོམ་བྱས་ད་གང་ལྟར་གཅིག་ཏུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན་ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས་བཞག་ཨ་ནི་ད་མ་དག་པའི་ཕུང་ཁམས་སྐྱེ་མཆེད་ཀྱི་དག་པ། ཨ་ནི་རང་ལུས་ཀྱི་ལྷ་སྐུ་ཡི་དམ་བཞུགས་བཞག་དེ་འདྲ་བ་ད་གང་ལྟར་སྐུ་གསུམ་དབྱེར་མེད། སྐུ་གསུམ་དབྱེར་མེད་ཀྱི་ཡི་དམ་ཞིག་དེ་ན་འདུག་གསུངས་རེད། དེ་ན་གདའ་ཟེར། ད་དེ་གའི་དེ་ཡང་ཅིག་ཕལ་པ་འདྲ་པོ་ཅིག་འོ་དེ་འདྲའི་གི་ཡི་དམ་ཕལ་པ་འདྲ་པོ་དེ་འདྲའི་གི་བསམ་མ་བཏང་བ་བྱས། དེ་གའི་དེ་ལ་ཡང་ང་རྒྱལ་སྒོམ་སེར་སྣ་སྦྱོང་། ཨ་ནི་ད་གང་ཟེར་བ་ད། འོ་ཡ་ང་རྒྱལ་སེར་སྣ་སྦྱོང་། དེ་ག་ན་ཡང་རང་སེམས་དེ། ཨ་ནི་པའི་འཇམ་ཡང་དུ་བཏང་ནས་ད་གང་ལྟར་འཇམ་ཡང་དུ་བཏང་ན་གཡེང་འགྲོ་གི་རེད། ཞིག་ཡིན་དུས་ཙམ་པ་རང་སེམས་འཇམ་ཡང་དུ་མ་འཇོག་པ། ཨ་ནི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ངང་དུ་ཞོག་གསུངས་རེད། ཟབ་གསལ་ཟེར་ན་ཟབ་པ་སྟོང་ཉིད་རེད། གསལ་བ་ལྷ་སྐུ་བསྒོམ་པ་དེ་རེད། དེ་གཉིས་པོ་དེ་ངོ་བོ་དབྱེར་མེད་ཀྱི། ཟབ་པ་སྟོང་ཉིད་དང་གསལ་བ་ལྷ་སྐུ་གཉིས་ངོ་བོ་དབྱེར་མེད་དུ་བྱས་ནས་ཨ་ནི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ལ་བསྒོམ་བྱས་དེ་ལ་རྩེ་གཅིག་ཏུ་སེམས་དེ་དེ་ལ་ཞོག་གསུངས། རང་སེམས་འཇམ་ཡང་མ་འཇོག་ཟབ་གསལ་གྱི་ངང་དུ་ཞོག་དྲན་པ་རྗེས་མེད་དུ་བྱས་ནས་ཟབ་གསལ་གྱི་ངང་དུ་དྲན་པ་མ་བརྗེད་པ་བྱས་ནས་ཨ་ནི་ཟབ་གསལ་ངོ་བོ་དབྱེར་མེད་ཀྱི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ངང་དུ་ལ་སོ་སོའི་སེམས་དེ་རྩེ་གཅིག་ཏུ་བཟུང་ནས་བཞག་ཟེར་ན་དེ་ཡིན་པ་རེད། ད་དེ་ལ་ད་ལྟ་དེ་ཡི་དམ་དྲན་པ་ཟེར་དེ་གསུངས་པ་རེད། འོ་ཡ། འོ་ལ་ལ་ད་དེ་འོ་ད་ལྟ་དེ་ག་རེ་ཟེར་ན་ཨ་ནི་ཡི་དམ་དྲན་པ་ཟེར་དེ་ཡིན་པ་རེད། གཅིག་ཏུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། འཕགས་པར་མ་ནི་ང་རྒྱལ་དུ་བསོད་ནམས་ཆུང་། དེ་ལ་ཡང་པའི་ཡི་དམ་འཕགས་པ་རབ་ཀྱི་བདག་ཅན་འོ་ད་དེ་འདྲ་མ་ཤེས་ནས་དེ་ལ་ང་རྒྱལ་བཞག་དགོས། ང་རྒྱལ་གྱི་བསོད་ནམས་ཆུང་བསོད་ནམས་ཆུང་། ཨ་ནི་སོ་སོའི་སེམས་རྒྱ་ཡན་དུ་མ་གཏོང་བར་ཟབ་པ་སྟོང་ཉིད་དང་གསལ་བ་ལྷ་སྐུ་ཡི་ངོ་བོ་དབྱེར་མེད་དུ་ཤེས་ནས་ཟད་སྲིད་གཉིས་མེད་ཀྱི་རྣལ་འབྱོར་ལ་ཨ་ནི་ད་རྩེ་གཅིག་པར་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ཟད་སྲིད་ངང་དུ་སོང་། འོ་ད་དེ་ད་ཡི་དམ་དྲན་པ་ཟེར་བ་དེ་བྱས། ད་དེ་དེའི་གཞུང་ལ་ཡང་ད་ཆོས་ཉིད་དྲན་པ་ཟེར་བ། དེ་ཡི་དྲན་པ་ཆོས་ཉིད་དྲན་པ་ལ་ག་རེ་ཟེར་ན། སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱིས་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་སྤངས་ནས་སྟོང་སང་གི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་ཆོས་ཉིད་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ཆོས་ཉིད་ཀྱི་ངང་དུ་སོང་ཟེར། ད་གང་ལྟར་སྣང་ཞིང་སྲིད་པའི་ཆོས་ག་འདྲ་ཞིག་ཡིན་ན་ཐམས་ཅད་ད་གང་ལྟར་ཆོས་ཉིད་དོན་དམ་འོད་གསལ་གྱིས་ནམ་མཁས་ཁྱབ་བཞག་ཡིན་ཙང་ད་བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་འདུག་ཨ་ནི་ད་པའི་བློས་བྱས་སྤངས་ནས་སྟོང་སང་གི་ངོ་བོར་ལྟོས། དགག་བྱ་ཉི་ཚེ་བ་ཙམ་སྤངས་པའི་བློས་བྱས་སྤངས་ནས་ཟེར་དུས་ཙམ་པ་དགག་བྱ་ཉི་ཚེ་བ་སྤངས་ནས་སྤངས་པའི་དེ་འདྲ་གི་ད་སྤངས་པ་མ་ཡིན་པ་གང་ལྟར་པའི་དེ་ལ་ད་སྟོང་སང་གི་ངོ་བོར་ལྟོས་བྱས་ད་སྟོང་ཉིད་ངོ་བོར་ལྟ་དགོས་རེད་གསུངས། ད་གང་ལྟར་ཡིན་པའི་འདི་ཡང་མཉམ་གཞག་ནམ་མཁའ་ལྟ་བུའི་སྟོང་ཉིད། ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཟེར་གྱི་ཡོད་པ། འོ་དེ་ལ་སྦྱར་ན་ཡང་འགྲིག་གི་ཡོད་རེད། ད་ལྟ་འདིར་ཆོས་ཉིད་སྒོམ་ཡ་དེ་ཨ་ནི་མཉམ་གཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་ཚུལ་དེ་བྱས། འོ་ད་དེ་ནས་བརྗོད་བྲལ་གང་ཟག་དག་སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱིས་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་འདུག་ད་ག་སོགས་ལ་ད་གི་དགག་བྱ། ཨ་ཡ། དགག་བྱ་བཀག་འོང་དུས་ཙམ་པ་ཡང་དེ་ཡང་ད་སོ་སོ་བློས་བྱས་ཀྱི་དགག་བྱ་དགག་བྱ་ཉི་ཚེ་བ་ལ་བཀག་བཞག་པ་དེ་འདྲ་མ་ཡིན་པ་བྱས་ནས་ད་ག་ན་བའི་འོ་དེ་འདྲ་གི་ད་དགག་བྱ་ངོས་འཛིན་གསལ་པོ་བྱས་ནས་གང་ལྟར་དགག་བྱ་བཀག་པའི་དེ་འདྲ་གི་ད་སྟོང་པ་ཉིད་ཀྱི་ངོ་བོ་ལ་ལྟོས། སྟོང་སང་ངོ་བོ་ལྟོས། ལྟོས་ཟེར། རང་སེམས་རྒྱ་ཡན་དུ་མ་འཇོག་ཆོས་ཉིད་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ཆོས་ཉིད་ཀྱི་ངང་དུ་སོང་། ཆོས་ཉིད་ཀྱི་ངང་དུ་སོང་ཟེར་ནས། ད་གང་ལྟར་ད་ཆོས་ཉིད་དྲན་པ་ཟེར་ཡ་དེ་སྟོང་ཉིད་དྲན་པ་ཟེར་ཡ་དེ་རེད། ཡང་ན་མིན་ན་དེ་ཡང་མཉམ་གཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་ཟེར་བ་ནང་བཞིན་མཉམ་གཞག་ནམ་མཁའ་ལྟ་བུའི་མཉམ་གཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཡང་སྒོམ་ཚུལ་དེ་ལ་བཞག་ན་ཡང་འགྲིག་གི་རེད། འོ་དེ་བྱས། འོ་དེ་བྱས། ད་དེ་ནས། འོ་ལགས་སོ། ད་དེ་ནས། དེ། མཉམ་གཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་སྒོམ་ཚུལ་ཟེར་ན་འདྲ། ཆོས་ཉིད་སྒོམ་ཚུལ་ཟེར་བ་དེ་ཡིན་པ་བྱས། ད་ཚུལ། ད་གཞུང་མ་དེ་ལ་ཡང་ཨ་ནི། སྣང་བ་སྣ་ཚོགས་ཚོགས་དྲུག་བཞི་མདོ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྣང་སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་སྣང་སྟོང་ངང་དུ་སོང་ཟེར་དེ་ཡང་དེ། ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི། ད་སྟོང་པ་སྒོམ་ཡ་བྱེད་རོགས། འོ་ན། དེ་ལ་ཕར་སྦྱར་བཞག་ན། དཔེ་ཆ་འདི་ཉིད་ལྟ་བུ་རེད། གང་ལྟར་ཡིན་པས་ད་གང་ལྟར་རྣམ་ཤེས་ཚོགས་དྲུག་གི་ཨ་ནི་བཞི་མདོ་དེ་ལ་ཡ། གཞི་རྩ་མེད་པའི་དེ་འདྲའི་གི་གཉིས་སྣང་ཅན་གྱི་ཆོས་ཟ་ཟི་མང་པོ་ཞིག་འདུག་མཐོང་གི་འདུག་ཟེར། དེ་ལ་ཡ་ཨ་ནི་ད་གང་ལྟར་བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བྱས་ཙང་། དེ་འདྲ་ཡིན་དུས་ཙམ་པ་ད་གང་ལྟར་བདེན་ནོ་མ་སྣང་སྟོང་ཉིད་ཀྱི་ངོ་བོར་ལྟོས། གང་ལྟར་ཡིན་པས། སྣང་སྟོང་ཟེར་བ་དང་སྣང་བ་ཟེར་དུས་ཙམ་པ་ད་གཉིས་སྣང་ཅན་ཆོས་ཨ་ནི་པའི་ཟ་ཟི་མང་པོ་ཞིག་སྣང་བསྡད་པ། ད་སྣང་བ་ནང་བཞིན་ཅིག་གིས་ག་རེ་ད་འོ་ཡ། དེ་ནང་བཞིན་ད་གྲུབ་ཏུ་མེད་པ་ཡིན་དུས་ཙམ་པ། དེ་ཡང་སྟོང་པར་ལྟ་དགོས་རེད་བ། འོ་ན་ད་དཔེར་ན། མེ་ལོང་ནང་ཞལ་བཞིན། ཞལ་བཞིན་ཅིག་སྟོན་ཡ། ཨ་ནི་ད་གང་ལྟར། ཞལ་བཞིན་དུ་སྣང་བ་བཟོ་འདྲ་པོ་ཞིག་དེ་འདྲ་ཡིན་དུས་ཙམ་པ། ད་དེ། འོ་ཡ། བདེན་སྟོང་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ཚུལ་ཟེར་དེ་གསུངས། བདེན་སྟོང་སྒྱུ་མ་ལྟ་བུ། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། གང་ལྟར་སྣང་བ་སྟོང་པ། ད་གང་ཟག་གཉིས་སྣང་ཅིག་ཆོས་སྣང་གི་ཡོད་རེད། སྣང་བ་ནང་བཞིན་བདེན་པར་མེད་པ་སྟོང་པ་ཡིན་ཙང་སྟོང་པ་ཡིན་པ་རེད། ད་གཞན་སྣང་བཞིན་དུ་ཨ་ནི་བདེན་པས་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་བཞིན་དུ་ཨ་ནི་ད་གང་ལྟར་ཁོ་ལ་ཡང་ག་སོགས་ལ་ད་ཅིག་ཡང་ཅིག་ཕ་ནས་ཟ་ཟི་འདྲ་བ་ཅིག་སྣང་ཡོང་བ་འདྲ་བ་ཅིག་ཡོང་གི་འདུག་ཡིན་ན་ཡང་དེ་སྒྱུ་མ་ལྟ་བུ་རེད། སྒྱུ་མ་ལྟ་བུ། སྒྱུ་མ་ལྟ་བུ་བྱས་ནས་གང་ལྟར་མེ་ལོང་ནང་ཞིག་ཞིག་སོང་ཞིག་གི་ནང་ཡང་དགོངས་ལ་ད་ཞིག་གི་ནི་མི་བདེན་པ་རེད་བ། མི་བདེན་པ་དེ་ག་ནང་བཞིན་འོ་ཡ། དེ་འདྲ་གི་ད་བདེན་སྟོང་སྒྱུ་མ་ལྟ་བུ། ན་བདེན་པ་བདེན་པའི་བདེན་སྟོང་སྒྱུ་མ་ལྟ་བུའི་སྟོང་ཉིད་འོ་ད་དེ་དགོངས་པར་སོང་བ་ད་དེ་ཡིན་པ་རེད། ཕལ་ཆེར་དེ་ཡིན་དུས་གང་ལྟར་གཞི་རྩ་བྲལ་བའི་སྣང་བ་སྣ་ཚོགས་ཚོགས་དྲུག་བཞི་མདོ་ན། གཞི་རྩ་བྲལ་བའི་སྨིག་རྒྱུའི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་ནི་སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་ངང་དུ་ཞོག་དྲན་པ་བརྗེད་མེད་དུ་ཤེས་ནས་སྣང་སྟོང་ངང་དུ་སོང་ཟེར། བདེན་སྟོང་སྒྱུ་མ་ལྟ་བུའི། འོ་ད། འོ་སོང་ད། རྗེས་ཐོབ་སྒྱུ་མ་ལྟ་བུའི། གང་ཟག་འོ་ད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་ཚུལ་དེ་ཆོས་ཉིད་དྲན་པ་དེ་བྱས། ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི། ད་བདེན་སྟོང་སྒྱུ་མ་ལྟ་བུ་སྒོམ་ཚུལ་དེ། ད་ཚིག་གཞུག་མ་དེ་གསུངས་པ་ཡིན་པ་དེ་བྱས། དེ་ལ་བར་བཞག་ནས། དེ་འདྲ་བྱས་ནས་གང་ལྟར་གཞི་རྩ་བྲལ་བའི་སྨིག་རྒྱུའི་ཟ་ཟི། བསླུ་བྲིད་སྒྱུ་མའི་ལྟད་མོ། བདེན་ནོ་མ་ནི་སྟོང་ཉིད་ངོ་བོར་རང་སེམས་རྒྱ་ཡན་མ་འཇོག་སྣང་སྟོང་། དྲན་པ་བརྗེད་མེད་དུ་ཤེས་ནས་སྣང་སྟོང་ངང་དུ་སོང་ཟེར་དེ། རྗེས་ཐོབ་སྒྱུ་མ་ལྟ་བུའི་བདེན་སྟོང་སྒྱུ་མ་ལྟ་བུ་སྒོམ་ཚུལ་དང་འོ་དེ་གསུངས་པ་ཡིན་ཟེར། འོ་ཡ། འོ་ཡ་ད་དེ་ཡན་ཆོད་ཀྱི་ད་གང་ལྟར་ལྟ་ཁྲིད་དྲན་པ་ཞེས་དེ་ཚར་གཉིས་པ་དེ་ད་ཡར་ཟིན་པའི་ཁུལ་བྱས། ད་གང་ལྟར་འདི་རྣམ་པ་ཚོ་གང་ཐུབ་ཅི་ཐུབ་ཉམས་ལེན་གནང་བ་ཡིན་ན། ཞེ་དྲག་གི་ད་བག་ཆགས་བཟང་པོ་བཞག་ཡག་དང་དེ་ཡོང་མདོག་ཁ་པོ་རེད། གང་ཡིན་ཟེར་ན་ཁོ་བླ་མ་དྲན་དུས་ཙམ་པ་ད་བཤེས་གཉེན་བསྟེན་ཚུལ་སྐོར་དེ་ད་འབྲེལ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་བླ་མ་དྲན་ཡག་དེ་དེ་གལ་ཆེན་པོ་ཞིག་རེད་འདུག་བ། སྙིང་རྗེ་དྲན་ཡག་དེ་དེ་ལས་ཀྱང་ཉམ་ཐག་པའི་མ་རྒན་སེམས་ཅན་དེ་དཔེ་རྩ་ཆེན་པོ་བྱེད་དགོས་པ། གཅེས་པར་བཟུང་དགོས་ཡ། དེ་དཔེ་གཞུང་ནས་ཡང་ནས་ཡང་དུ་སྟོན་དགོས་པ། མ་རྒན་སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྒོམ་དགོས་པ། གཅེས་པར་བཟུང་དགོས་པ། གང་ལྟར་སེམས་ཅན་ལ་བརྟེན་ནས་ང་རང་ཚོ་སངས་རྒྱས་གོ་འཕང་ཐོབ་ཡོད་རེད། སེམས་ཅན་ལ་བརྟེན་ནས་ཨ་ནི་ང་རང་ཚོ་གང་ལྟར་ས་ལམ་བགྲོད་ཡ་དེ་ཉམ་ཐག་པའི་མ་རྒན་སེམས་ཅན་དེ་དག་ལ་བརྟེན་ནས་ཨ་ནི་ད་གང་ལྟར་ས་ལམ་ཡང་རིམ་གྱིས་བགྲོད་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ། དེ་ཡིན་དུས་ཙམ་པ་དེ་དཔེ་སྙིང་རྗེ་དེ་ཤིན་ཏུ་ད་གལ་ཆེན་པོ་ཆགས་ཀྱི་རེད། སྙིང་རྗེ་དྲན་པ། དེ་སྔ་ནས་ཆོས་ཉིད་དྲན་པ་ནས་ཨ་ཅང་ལ་སྤྱིར་བཏང་ད་ང་རང་ཚོ་ག་རེ་ཟེར་དགོས་རེད་ད། དཔེ་ལམ་རིམ་འདྲ་ཅིག་ཡིན་ན། ད་ངེས་འབྱུང་བྱང་སེམས་ཡང་དག་ལྟ་བ་གསུང་གི་འདུག་བ། དེ་ལམ་གྱི་གཙོ་བོ་ནང་གསུངས་ཤིང་། དཔེ་ལམ་རིམ་གྱི་གཙོ་བོ་འདྲ་ཞིག་གཞི་མ་འདྲ་བོ་དེ་དེ་ཆགས་འདུག་ཞེས་ད། དེ་ཡིན་དུས་ཙམ་པ་ད་ཡང་དག་པའི་ལྟ་བ་དེ་མེད་ན་ཐབས་མེད་འདྲ་བོ་ཆགས་བསྡད་ཡོད་རེད་བ། ཡང་དག་པའི་ལྟ་བ་མེད་ན་ཨ་ནི་འཁོར་བ་ལས་གྲོལ་ཐུབ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ཆོས་ཉིད་དྲན་ཡོད་ཅིག་དེ་ཡིན་ན་ཆོས་ཉིད་ལ་བག་ཆགས་བཞག་པ་དང་ཆོས་ཉིད་ལ་ད་གོམས་པ་ཆེར་ཡ་གོམས་པ་ཆེན་པོ་བྱེད་ཡ་བྱས་སོང་ན་ནམ་ཞིག་ཅིག་ལ་ནམ་ཟླ་ཙམ་གྱི་གཉིས་སྣང་ཡང་དེ་འདྲ་གི་ད་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡིན་ན་ཡང་དང་པོ་དེ་ལ་ཡང་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་བྱས་དེ་རེད་དེ། ནམ་ཞིག་ཅིག་ནས་ཨ་ནི་གཉིས་སྣང་དེ་ཡི་བར་བྲལ་བྱས་སྟོང་ཉིད་མངོན་སུམ་དུ་བློ་ཡི་ངོ་བོར་འགྲོ་བ་ཡོད་རེད་བ། དེ་འདྲ་ཡིན་ཙང་དེ་འདྲ་གི་ད་སྟོང་ཉིད་མངོན་སུམ་དུ་བློ་ཡི་ངོ་བོར་འགྲོ་བ་གི་བག་ཆགས་བཞག་པ་ལ་སོགས་པ་དེ་ཚོ་ཞེ་དྲག་གི་ག་ས་བར་ད་གལ་ཆེན་པོ་རེད་འདུག་བ། དེ་ཡིན་ཙང་དེ་དུས་ཀྱི་གང་ཐུབ་ཅི་ཐུབ་ཀྱི་ཉམས་བཞེས་གནང་ཐུབ་ན་ཡག་པོ་ཡོད་རེད། འོ་ཡ་ད་དེ་ནས་ད་ག་རེ་ཡིན་ད། ལུང་འདོན་རེ་བའི་ག་རེ། ལུང་འདོན་ནས་དྲི་བ་དྲིས་ལན། དྲི་བ། དྲི་བ་is okay? དྲི་བ་དྲིས་ལན་བྱས་ན་འགྲིག་རེད། དྲི་བ་དྲིས་ལན་བྱས་ན་འགྲིག་རེད། རེད་རེད། ད་ཁ་ཤས་ཤིག་བྱས་ན། ཞེ་དྲག་མང་པོ་བྱས་ན་དུས་ཚོད་འགོར་བསྡད་ཀྱི་རེད། གཉིས་གསུམ་ཞིག་བྱས་ན། ཡ། དྲན་པ་བཞི་གི་ནང་ནས་རིན་པོ་ཆེ་ལགས། ད་ལྟ་ཁོ་རང་འདི་འདྲ་ཞུ་གི་འདུག་དྲན་པ་བཞི་གི་ནང་ནས་དྲན་པ་དང་པོ་གསུམ་དེ་ཚོ་བསྐྱེད་རིམ་འདྲ་པོ་ཅིག་བརྩིས་ན་འགྲིག་ས་རེད་པས། དེ་ནས་དྲན་པ་བཞི་པ་དེ་རྫོགས་རིམ་བརྩིས་ན་འགྲིག་ས་རེད་པས། བསྐྱེད་རིམ་རྫོགས་རིམ་གྱི་ཁྱད་པར་རེད་པས། བསྐྱེད་རིམ་དང་རྫོགས་རིམ་ཡོད། དྲན་པ་དང་པོ་གསུམ་དེ་ཨ་ནི་བསྐྱེད་རིམ་བྱས། ཐ་མ་དེ་རྫོགས་རིམ་བྱས་བཞག་ན་དེ་འདྲའི་བསམ་བློ་བཏང་འགྲིག་གི་རེད་པས། དེ་འདྲའི་གི་སྒོ་ནས། བསྐྱེད་རིམ་རྫོགས། དྲན་པ་དང་པོ་གསུམ་ནི་ཁོ་རང་བླ་མ་དྲན་པ་བྱས་ནས། བླ་མ་དྲན་པ། སྙིང་རྗེ་དྲན་པ་ནི། ཆོས་ཉིད་དྲན་པ། ཡི་དམ་དྲན་པ། ཡི་དམ་དྲན་པ། དེ་ག་དེ་ནི། བསྐྱེད་རིམ། བསྐྱེད་རིམ་ལ་བྱས། སྒོ་ནས་བསམ་བློ་བཏང་འགྲིག་གི་རེད་པས། ཨ་ནི། ཐ་མ་དེ་རྫོགས་རིམ་སྒོ་ནས་བསམ་བློ་བཏང་འགྲིག་གི་རེད་པས། ད་ཅི་རྫོགས་རིམ་པའི་དང་པོ་ལ་བསྐྱེད་རིམ་སྒོ་ནས་བསམ་བློ་བཏང་དོགས་དང་། རྫོགས་རིམ་ལ་བྱས་ན་དུས་ཚོད་གང་ལ་ཡག་པོ་ཅིག་བསམ་ཅིག་གང་ཅིག་བྱས་ནས་སོ་སོ་ཡག་པོ་ཅིག་སྒོམ་ཤེས་ཀྱི་ཡོད་ན་དེ་དོན་བྱས་ནས་འགྲིག་མདོག་ཁ་པོ་རེད་ཟེར་ལ། རིན་པོ་ཆེ། ད་ལྟ་དྲི་བ་གཉིས་པ་འདི་ང་རང་ཚོ་ལྷ་དྲན་པ་འདི་ཡི་དམ་དྲན་པའི་སྐབས་ལ་ང་རང་ཚོ་སྒོམ་རྒྱབ་པའི་སྐབས་ལ་སོ་སོ་ལུས་འདི་ལྷའི་སྐུ་སྣང་བ་དང་སྣང་བ་དང་སྟོང་པ་ཟུང་འབྲེལ་བྱས་ནས་འདི་སྒོམ་སྐབས་ལ་ག་འདྲས་སྐྱེ་ཐུབ་ས་རེད། སྦྱོང་བརྡར་ག་འདྲས་བྱེད་ཐུབ་ས་རེད། དེ་ནས་འདི་མཉམ་བཞག་གི་སྐབས་ལ་འདི་སྣང་བ་དང་སྟོང་པ་འདི་ཟུང་འབྲེལ་སྒྲུབ་པ་ཡིན་ན་རྗེས་ཐོབ་ཀྱི་སྐབས་ལ་ད་རྗེས་ཐོབ་ཀྱི་སྐབས་ལ་ད་འདྲ་མི་འདྲ་ཤར་གྱི་ཡོད་རེད། དེ་དུས་ང་རང་ཚོ་དྲན་པ་འདི་ག་འདྲས་མ་བརྗེད་པ་ག་འདྲས་འགྲོ་སྲིད་ཡོང་སྲིད་ཀྱི་རེད། བརྗེད་འགྲོ་གི་རེད། རྗེས་ཐོབ་ཀྱི་སྐབས་ལ། མི་སྤྱི་བཏང་ནས་ག་རང་ཚོ་ད་ལྟ་ང་རང་ཚོ་དྲན་པ་བཞི་ལྡན་དེ་བསྐྱེད་རིམ་དང་རྫོགས་རིམ་ལ་བཞག་ནས་དེ་འདྲའི་སྤྱི་བཏང་གི་སྤྱི་བཏང་ཡོངས་གྲགས་ལ་གལ་ཡོད་མ་རེད། དེ་འདྲ་ཡིན་དུས་རབ་བྱུང་ན་སོ་སོའི་བསྐྱེད་རིམ་དང་རྫོགས་རིམ་དེ་དཔེ་ཞིབ་ཏུ་ཡག་པོ་བཞག་འདོད་ན། ཨ་ནི་བསྐྱེད་རིམ་ཁོ་རང་གི་ས་བཅད་དང་སྦྲགས་བྱས་ཨ་ནི་དཔེ་རིམ་པ་བཞིན་དུ་ཡར་བློ་སྦྱངས་ནས་དཔེ་བློ་སྔ་མ་སྦྱངས་མ་ཟིན་བར་དུ་ཕྱི་མ་ནས་མི་སྣང་མ་ཤར་བྱས་དེ་འདྲའི་བྱས་ནས་གང་ལྟར་སྔ་མ་ལས་ཁོ་ཚོ་མྱོང་བ་ཐོན་ན་དེ་རྒྱུན་དུ་ཕྱི་མ་ནས་མ་དེ་བྱས་ཡ་དེ་འདྲའི་བྱས་ནས་དཔེ་བསྐྱེད་རིམ་ས་བཅད་དང་སྦྲགས་བྱས་ཨ་ནི་སོ་སོའི་ཉམས་མྱོང་ཨེ་དང་བརྟག་བྱས་དེ་འདྲའི་བྱས་ནས་ཡང་རིམ་པས་རིམ་པས་ཡང་འགྲོ་ཐུབ་ན། སྤྱི་བཏང་ནས་དེ་འདྲ་ཡག་གི་རེད། བསྐྱེད་རིམ་ཡིན་ན་འདྲ་རྫོགས་རིམ་ཡིན་ན་འདྲ་ག་འདྲ་ཡིན་ཁོ་རང་གི་ས་བཅད་དུ་བཞག་ནས་དེ་ལ་ཡང་སྔ་མ་སྔ་མ་མྱོང་བ་མ་ཐོན་པ་ལས་གཅིག་པུ་དེ་ལ་སྦྱང་། ཨ་ནི་མྱོང་བ་ཐོན་སོང་ན་ཡང་ཡར་སྤོ་ཡ་འདྲ་པོ་འོ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་སྦྱངས་ནས་ཡང་ག་ཟེར་ད་ཞོག་ཞོག་བློ་སྦྱང་ཐུབ་ཡིན་ན་ཕུགས་དེ་ཡག་ག་ཡོང་གི་རེད། སྤྱིར་བཏང་སོ་སོ་གི་དང་གཅིག་ད་ལྟ་དྲན་པ་བཞི་ལྡན་དེ་ལས་བསྐྱེད་རིམ་དང་རྫོགས་རིམ་བཞག་དེ་འདྲ་ཞིག་སོ་སོ་གི་ཡག་པོ་ཅིག་སྒོམ་ཤེས་པ་དང་ད་དེ་སོ་སོའི་བློ་ལ་ཕན་པ་ཡོད་ན་སྒོམ་ལ་དེ་ལྟར་དྲན་ནས་བྱས་ན་ཡང་འགྲིག་གི་རེད་བ། དེ་མེད་ན་སྤྱིར་བཏང་ནས་བསྐྱེད་རིམ་དང་རྫོགས་རིམ་སོ་སོ་གི་ས་བཅད་དང་འབྲེལ་བྱས་སོ་སོ་པའི་མཚན་ཉིད་དང་ལྡན་པའི་ཨ་ནི་དགེ་བའི་བཤེས་གཉེན་ཡག་པོ་ཞིག་བསྟེན་ནས་རིམ་པས་བཞིན་དུ་ས་བཅད་དེ་ལས་ས་བཅད་དེ་སྔ་མ་སྔ་མ་ལས་མྱོང་བ་མ་ཐོན་བར་དུ་དེ་ལས་བློ་སྦྱང་། མྱོང་བ་ཐོན་སོང་ན་ཨ་ནི་དམིགས་པ་ཡར་སྤོ་བྱས་ཨ་ནི་ས་བཅད་ལྔ། འོ་ད་དེ་ནི་སྤོ་གི་སྤོ་གི་བྱས་དེ་འདྲའི་བྱས་ནས་ཡར་འགྲོ་ཐུབ་ན་ཡག་པོ་ཡོང་གི་རེད། ལགས་སོ། དྲི་བ་གཉིས་པ་འདིར་བཤད། ད་རང་ཉིད་ཡི་དམ་སྒོམ་དགོས་རེད་བ། ཡི་དམ། ཡི་དམ་སྒོམ་པའི་སྒང་ལ་ཨ་ནི་རང་ཉིད་ཡི་དམ་ངོ་བོ་བསྐྱེད་ནས་ཨ་ནི་ཞལ་ཕྱག་ཡོངས་སུ་རྫོགས་བསྐྱེད་ནས་སྒོམ་དགོས་རེད་བ་ཟེར་མཉམ་བཞག་སྐབས་སུ། ཨ་ནི་སྣང་སྟོང་གཉིས་ཚོགས། སྣང་སྟོང་གཉིས་ཚོགས། སྣང་བ་སྟོང་པ་ཉིད། སྣང་བ་སྟོང་པ་ཉིད་ཨ་ནི་ཅིག་སྒོམ་སྟངས་ག་འདྲ་རེད་པས་མཉམ་བཞག་སྐབས་སུ། ཨ་ནི་རྗེས་ཐོབ་ལ་ཡང་ལྡང་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་བློ་འགྱུར་འདྲ་མི་འདྲ་བློ་རགས་པ་སྐྱེ་གི་རེད་བ། ཨ་ནི་འདི་འདྲའི་སྐབས་ལ་ཡང་སྒོམ་སྟངས་ག་འདྲ་རེད། བཀའ་འདྲི་འདི་ཡིན་ཟེར། མཉམ་བཞག་ནམ་མཁའ་ལྟ་བུ་སྟོང་པ་ཉིད་ཟེར། མཉམ་བཞག་གང་ལས་སྟོང་ཉིད་སྒོམ་ཡ་དེ་ཚོ་གཙོ་བོ་རེད་བ། དེ་རྗེས་ཐོབ་སྒྱུ་མ་ལྟ་བུ་ཟེར་དོན་དེ་ད་སྣང་སྟོང་སྒོམ་ཡ་དེ་གོ་རེད་སྣང་། དེ་གང་དང་སྣང་ཟེར་དུས་གང་དང་སྣང་ཡ་དེ་ང་རང་ཚོ་ཚོགས་དྲུག་གི་བཞི་མདོ་ན་གཞི་རྩ་བྲལ་བའི་གཉིས་ཤེས་ཀྱི་ཟད་ཟད་སྟོང་ཟེར་བ་ནང་བཞིན་དཔེ་གཉིས་སྣང་གི་སྣ་ཚོགས་སྣང་ཡ་ཅིག་ཡོང་གི་རེད་བ། ཡིན་ན་ཡང་སྣང་བ་ནང་བཞིན་དུ། སོ་སོ་གིས་ད་བདེན་པར་འཛིན་ན་འགྲིག་གི་ཟེར་ན་དེ་འགྲིག་གི་མ་རེད་ཟེར། དེ་སྟོང་སང་ངོ་བོར་ལྟ་དགོས་རེད་གསུངས། ད་ག་ཡིན་ན་ཡང་སྣང་དང་སྣང་རེད་ཟེར་ན་སྣང་བཞིན་དུ་སྟོང་པ་རེད་ཟེར། དེ་ག་ནང་བཞིན་ད་སྟོང་པ་རེད་དེ་ཡིན་ནའང་སྟོང་བཞིན་དུ་སྣང་གི་རེད་ཟེར། གང་ལྟར་ཡིན་པའི་ ཨེ་ཁ་ས་ར་ད། མེ་ལོང་ནང་གི་གཟུགས་བརྙན་མེ་ཞལ་རྒྱུན་དུ་སྣང་ཡང་། སྣང་ཡང་། ཞལ་རྒྱུན་དུ་གཏོང་བ་རོ། དེ་དང་དེ་ག་ནང་བཞིན་བྱས་ནས་ད་གང་ལྟར། སྣང་བཞིན་དུ་སྟོང་གི་རེད། སྟོང་བཞིན་དུ་སྣང་གི་རེད། ཞེས་སྣང་སྟོང་བདེན་སྟོང་སྒྱུ་མ་ལྟ་བུ་ཟེར་དེ་ད། གང་ལྟར། སྣང་བ་ལྟར་དུ་ཨ་ནི་བདེན་པ་མེད་པ། ཨ་ནི་ད་གང་ལྟར། བདེན་པ་མིན་པ་གང་ལྟར་སྟོང་ཉིད་ཀྱི་ངོ་དུ་ལྟ་དགོས་པ་ཡིན། སྟོང་ཉིད་ཀྱི་ངོ་དུ་ལྟ་དགོས་པ། ཨ་ནི་ད་སྟོང་པ་ཡིན་ན་ཡང་། སྟོང་བཞིན་དུ་ཡང་གཅིག་སུ་ཅི་ནས་བློ་པའི་གཉིས་སྣང་ཅན་གྱི་བློ་ཞིག་སླེབས་བྱས་དེ་ཡོང་གི་རེད། ཡིན་ན་ཡང་ད་དེ་འདྲའི་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་བ་རེད། སྟོང་བཞིན་དུ་སྣང་བ་དེ་འདྲའི་ཡིན་དུས་ཙམ་པ་ད་པའི་ཆོས་རྣམས་པའི་བདེན་སྟོང་དེ་སྒྱུ་མ་ནང་བཞིན་བྱས། བདེན་སྟོང་སྒྱུ་མ་ལྟ་བུ་རེད་ཟེར། ད་བདེན་སྟོང་སྒྱུ་མ་ལྟ་བུ། མེ་ལོང་ནང་ཞིག་གི་གཟུགས་བརྙན་ནང་བཞིན་ད་དེ་འདྲ་ཞིག་རེད་ཟེར། དེ་འདྲ་ཞིག་པ་བསམ་བློ་བཏང་བྱས། ད་ཡིན་རྒྱུ་ད་རྗེས་ཐོབ་ལ་མ་དགོངས་ཡ་རེད་བ། རྗེས་ཐོབ་བདེན་སྟོང་སྒྱུ་མ་ལྟ་བུ་བློ་དགོངས་ཚུལ་དེ་རྗེས་ཐོབ་སྐབས་ལ་དགོངས་ཚུལ་དེ་རེད་བ། མཉམ་གཞག་སྐབས་ལ་ཡང་ཨ་ནི་སྟོང་ཉིད་རང་དགོངས་ན། ཨ་ནི་མཉམ་གཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཟེར་དུས་གང་སྟོང་ཉིད་རང་ལས་མ། རྩེ་གཅིག་ཏུ་དགོངས་ཡ་བྱེད། རྗེས་ཐོབ་སྐབས་ལ་ཡང་ཨ་ནི་ད་སྣང་ཡས་སྟོང་། སྟོང་བཞིན་སྣང་བ་སོགས་པ་དེ་ཚོ་བསམ་བློ་བཏང་ཚེ་བདེན་སྟོང་སྒྱུ་མ་ལྟ་བུ། འོ་དེ་འདྲ་ཅིག་གི་དགོངས་ཡ་ཅིག་གསུང་གི་ཡོད་ས་རེད། དེ་འདྲ་ཅིག་ས་རེད། ད་རང་ཉིད་ཡི་དམ་ངོ་བོ་བསྐྱེད་ནས་སྒོམ་ཚུལ་ཐབས་ཤེས་འདུག་བ། རང་ཉིད་ཡི་དམ་དཔེར་ན་ཡི་དམ་ལ་ལྷ་དང་ཡི་དམ་དང་ལྷ་ཡི་ངོ་བོ་བསྐྱེད་ནས་སྒོམ་ཚུལ་དེ་ག་འདྲ་རེད་ཟེར། ཡི་དམ་གྱི་ངོ་བོ་ཤེས་ནས། ལ་ལས་རང་ཉིད་རེད་བ། འོ་དེ་སྒོམ་ཚུལ་ག་འདྲ་རེད་བ། རང་ཉིད་ཡི་དམ་གྱི་ངོ་བོ་ཤེས་ནས་སྒོམ་ཚུལ་ཟེར་ན་ད་གང་ལྟར། རང་ཉིད་ཡི་དམ་ངོ་བོ་ད་གིན་ག་འདྲ་ཟེར་བ་རེད། ད་ཅིག་ཡི་གེ་གསལ་བཏབ་ཡོད་རེད་བ། ད་གང་ལྟར་གསལ་བཏབ་པ་ནང་བཞིན་ཅིག་དེ་འདྲ་ཞིག་གསལ་བཏབ་བྱས། ཡིན་རྒྱུ་ད་ལྟ་དེ་སྣང་སྟོང་སྒྱུ་མ་ལྟ་བུ་སྒོམ་ཡ་དེ་རྗེས་ཐོབ་སྐབས་སུ་སྒོམ་ཚུལ་དེ་རེད་མ་གཏོགས། དེ་མཉམ་གཞག་ནམ་མཁའི་སྐབས་སྟོང་པ་སྒོམ་པའི་སྐབས་ལ་སྒོམ་ཚུལ་དེ་རེད་ཀྱི་ཡོད་མ་རེད། དེ་རེད་ཀྱི་ཡོད་མ་རེད། རྗེས་ཐོབ་སྒྱུ་མ་ལྟ་བུ་ནི་ཡི་གེ་ད། ཨ་ནི་སོ་སོ་ཡི་དམ་སྒོམ་དུས་ཙམ་པ། ཡི་དམ་སྒོམ་པའི་སྐབས་ནི་ད་ཡི་དམ་ཅིག་སོ་སོ་འཕགས་པ་ལ་མ་མཛད་པ་ཅིག་སོ་སོ་ཡི་དམ་སྒོམ་ཡ་དེ། ཨ་ནི་ཅིག་ད་ཡི་དམ་འཕགས་པ་འདྲ་པོ་ད་དེ་འདྲ་ཅིག་བསམ་བློ་མ་བྱེད་ཅིག་ཡིན་ན་ག་སོང་ད། པའི་མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་དག་པའི་དག་པའི་སྣང་བ། དག་པའི་དེ་འདྲ་གི་དེ་ལྷ་སྐུ་ཅིག་སྒོམ་དགོས་རེད་བ། མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་དག་བསྡད་པའི་འོ་དེ་འདྲ་ཞིག་གི་ལྷ་ཡི་སྐུ་ཞིག་སྒོམ་བྱས། ཨ་ནི་ལྷ་ཡི་སྐུ། འོ་ད་དེ་འདྲའི་སྒོ་ནས་དེ་ལ་ཨ་ནི་ད་ཅིག་གང་ལྟར་སོ་སོ་ང་རྒྱལ་བཟུང་ནས་དེ་འདྲའི་ལྷ་དེ་ཨ་དེ་ང་ཡིན་སྙམ་པ་ཞིག་དེ་འདྲའི་ང་རྒྱལ་བཟུང་ཡག་དང་། ད་ཐ་མལ་ནང་བཞིན་གསལ་བ་དེ་ང་རྒྱལ་དགོས་ཡག་དེ་ད་གལ་ཆེན་པོ་ཆགས་འདུག་ཨ་ནི་གསལ་སྣང་གི་བཟུང་བ་ད་གསལ་སྣང་དགོས་ཡག་དེ་ད་གང་ལྟར་ང་རང་ཚོ། འོ་ཡ། སྤྱིར་བཏང་ནས་ང་རང་ཚོ་ཞི་གནས་སྒོམ་པའི་སྐབས་ལ་ཡང་ཅིག་གསལ་སྣང་སྟོན་ཚུལ་དང་ཅིག་ཡོད་ར། དེ་ནང་བཞིན་བྱས་ནས་གསལ་སྣང་སྟོན་ཡག་དེ་དེ་འདྲ་བྱས་ནས་གསལ་སྣང་སྟོན་ཡག་ར། ང་ཅིག་གསལ་སྣང་། ད་ལྟ་དེ། སྣང་སྟོང་སྒྱུ་མ་ལྟ་བུ་སྒོམ་ཟེར་ཡག་དེ་བདེན་སྟོང་སྒྱུ་མ་ལྟ་བུ་སྒོམ་པ་དེ་གཙོ་བོ་རྗེས་ཐོབ་སྐབས་ལ། ད་དེ་འདྲ་གི་བསམ་བློ་བཏང་སྟངས་དེ་འདྲ་ཞིག་ད་དེ་ཡིན་པའི་བཟོ་འདྲ་ཞིག་འདུག་དེ་འདྲ་གསུང་དགོས་ཟེར། རིན་པོ་ཆེ་བཀའ་དྲིན་ཆེན་པོ། ང་རང་ཚོ་བཀའ་དྲིན་ཆེན་པོ་ལགས། ཐུགས་རྗེ་ཆེ། རིན་པོ་ཆེ་ལགས། ང་རང་ཚོ་ཡི་དམ་དྲན་པའི་སྐབས་ལ་ལྷའི་ང་རྒྱལ་འཁྱེར་དགོས་རེད། ལྷའི་ང་རྒྱལ་ག་འདྲས་སྒོམ་དགོས་རེད། ལྷའི་ང་རྒྱལ། ཨོ་ཁེ། ང་རང་ཚོ་ཡི་དམ་སྒོམ་དགོས་རེད་བ་རིན་པོ་ཆེ། ཡི་དམ་སྒོམ་པའི་སྐབས་ལ་ཨ་ནི་ང་རྒྱལ་དང་གསལ་སྣང་ཟེར་ཡོང་གི་རེད་བ། འོ་ད་རང་ཉིད་ལྷ་ཡི་ང་རྒྱལ་དེ་ག་འདྲའི་ག་ཚིག་བློ་ལ་ཆགས་དགོས་རེད། ག་འདྲའི་སྒོམ་སྟངས་ག་འདྲ་རེད་ཞུ་གི་འདུག་ག་ལོ། ལྷ་ཡི་ང་རྒྱལ་ཟེར་གྱི་འདུག་བ། ང་རྒྱལ་ངོ་སོ་དང་ཡིན་རྒྱུ་དེ་རེད་བ། ད་ཐ་མ་ལྷ་དེ་དང་ལྷ་དེ་དང་དེ་ཡིན་སྙམ་པ་བྱས། འོ་དེ་འདྲའི་ང་རྒྱལ་བཟུང་དེ་རེད་བ། གཙོ་བོ་ཐ་མལ་གྱི་སྣང་ཞེན་སེལ་ཡག་གི་ཆེད་དུ་ཨ་ནི་ང་རྒྱལ་སྒོམ་དགོས་རེད་བ། ང་རྒྱལ་གསལ་སྣང་འདོན་ཟེར་དུས་ཙམ་པ་ད་ཁོ་ག་ས་བར་ད་སོ་སོ་གི་ལུས་ཀྱི་ཆ་ཤས་རེ་རེ་ནས་བྱས་ནས་མ་ཨ་ནི་གསལ་སྣང་ཡོང་ཐབས་བྱས་དེ་རེད་བ། ད་གང་ལྟར་ཞི་གནས་སྒོམ་པ་ན་ཞི་གནས་སྒོམ་པའི་སྒང་ལ་ང་རང་ཚོ་གསལ་སྣང་འདོན་སྟངས་ཅིག་ཡོད་བ། དེ་ནང་བཞིན་ཞིག་ཕར་བཞག་བྱས་གསལ་སྣང་འདོན་སྟངས་དེ་རེད་བ། གསལ་སྣང་འདོན་ཟེར་དེ། ད་ཚ་ཡིན། ལུང་འདོན། ལུང་འདོན། ཨོ་ད་དེ་ལྟ་ཁྲིད་དྲན་པ་བཞི་ལྡན་གྱི་ལུང་དེ་མར་འདོན་གྱི་ཡིན་ད། ལུང་དེ་མར། དབུ་མའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི། མགུར་དབྱངས་དངོས་གྲུབ་ཆར་འབེབས་བཞུགས་སོ་ཅེས། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། ཤར་སྒོ་ངོ་བོ་དྲིན་ཅན་གྱི་བླ་མ། སྤངས་རྟོགས་རྫོགས་པའི་སངས་རྒྱས་ཀྱི་དེ་ན་དང་། སྐྱོན་རྟོག་སྤངས་ནས། སྐྱོན་རྟོག་སྤངས་ནས་དག་སྣང་གི་གསོལ་བ་ཐོབ། རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་ཟུངས། འཁོར་བ་མཐའ་མེད་སྡུག་བསྔལ་གྱི་བཙོན་ར་ན། བདེ་བས་ཕོངས་པའི་རིགས་དྲུག་གི་སེམས་ཅན་འཁྱམས། དྲིན་ཅན་བྱམས་པའི་ཕ་མ་རྣམས་དེ་ན་གདའ། ཆགས་སྡང་སྤངས་ནས་གཅེས་འཛིན་དང་སྙིང་རྗེ་སྒོམ། རང་སེམས་རྒྱ་ཡན་དུ་མ་འཇོག་སྙིང་རྗེ་ཡི་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས་སྙིང་རྗེ་ཡི་ངང་དུ་ཟུངས། སྐྱིད་སྡུག་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། ཕ་བར་མ་འཛིན་ང་རྒྱལ་དང་གསལ་སྣང་སྐྱོང་། རང་སེམས་རྒྱ་ཡན་དུ་མ་འཇོག་ཟ་ཟི་གི་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས་ཟ་ཟི་གི་ངང་དུ་ཟུངས། སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་སྤངས་ནས་སྟོང་སང་གི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་ཆོས་ཉིད་ཀྱི་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས། ཆོས་ཉིད་ཀྱི་ངང་དུ་ཟུངས། སྣང་བ་སྣ་ཚོགས་ཚོགས་དྲུག་བཞི་མདོ་ན། གཞི་རྩ་བྲལ་བའི་སྙིང་ཤུལ་གྱི་ཟ་ཟི་མཐོང་། བསླུ་བྲིད་གཞོམ་མེད་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་ན་སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས་སྣང་སྟོང་གི་ངང་དུ་ཟུངས། དེ་ལྟར་རྗེ་བཙུན་འཇམ་དབྱངས་ཀྱིས་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་དངོས་སུ་གནང་བའི་མན་ངག་ཁྱད་པར་ཅན་དྲན་པ་བཞི་ལྡན་གྱི་ལྟ་ཁྲིད་དང་སྦྱར་བའི་མགུར་དབྱངས་འདི་ཡང་ཟེར། རང་གཞན་ལ་ཨ་ནི། རང་གཞན་ལ་ཡང་དག་པའི་ལྟ་བའི་བག་ཆགས་འཇོག་པའི་ཆེད་དུ་ཤཱཀྱའི་དགེ་སློང་བློ་བཟང་སྐལ་བཟང་རྒྱ་མཚོས་བསྡེབས་པ་རྗེས་འཇུག་སྐལ་བཟང་འདུན་པ་གསུངས་རེད། དེ་དགེ་སློང་བློ་བཟང་ཆོས་འཕེལ་ནས་ཞེས་ད་འདི་དགོངས་པ་རེད། ཟེར་གང་ལྟར་ཡིན་པས་ད་གང་ལྟར་རྗེས་འཇུག་སྐལ་བཟང་རྗེས་འཇུག་འདུན་པ་གསུངས་རེད། དེ་ངས་ཞུ་ས་དེ། ཨ་ནི། རབ་སྟོད་སྐྱབས་རྗེ་ཤོང་ལ་རིན་པོ་ཆེ་སྐུ་མདུན་དུ་ཞུས་ཡོད་རེད། སྐྱབས་རྗེ་ཤོང་ལ་རིན་པོ་ཆེ་གིས་རྗེས་འཇུག་སྐལ་བཟང་གི་གསུང་འབུམ་ཆ་ཚང་གནང་ཡོད་རེད། ང་ཚོས་གང་ག་ཆ་ཚང་ཞུས་ཡོད་རེད། ད། གནང་ས་གནང་ཡུལ་འདྲ་བོ་དེ། ཨ་ནི་ངེས་པ་གང་ཡང་མི་འདུག་མཚམས་མཚམས་རྡ་རམ་ས་ལ་གནང་གི་རེད། མཚམས་མཚམས་ནས་ཡང་མི་རབ་སྟོད་གྲྭ་ཚང་གནང་གི་རེད། འོ་འདི་འདྲ་བྱས་ནས། གནང་ས་གནང་ཡུལ་དེ་ངེས་མེད་འདྲ་ཞིག་རེད་མ་གཏོགས་གཞན་དེ་རྗེས་འཇུག་སྐལ་བཟང་ལ། གསུང་འབུམ་ག་ཚོད་ཡང་དེ་གའི་གང་ག་ལ་ཆ་ཚང་ཞུས་ཡོད་རེད། ཨ་ནི་རིན་པོ་ཆེ་ཚང་ནས་ཨ་ནི་ཤོང་ལ་རིན་པོ་ཆེ་སྐུ་མདུན་ཞུས་པ་ཞིག་དེ་ཡིན། འོ་ལགས་སོ། ད་དེ། ག་ད་ལྟ་ཁྲིད་དྲན་པ་བཞི་ལྡན་གྱི་ལུང་འདི་བྱས། ད་དེའི་ཤུལ་ལ་ཁ་སང་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ལུང་ཅིག་འདོན་རོགས་གསུངས་བཞག་ཞེས་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ད་ང་ཚོ་དཔའ་གཅིག་ནང་གི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཞིག་ཡོད་པ་ད་དེ་མ་ལུང་འདོན་གྱི་ལུང་འདོན་ཆོག་ཅིག་ད་དེ་ནི། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ད་སོ་སོ་ཡི་དམ་གང་དང་གང་གི་བདག་བསྐྱེད་བསྒོམས་པ་ཡིན་ན་དེ་ནང་ལས་ཐོན་ཡོང་གི་རེད། གསང་བདེ་འཇིགས་གསུམ་ཀ་ལས་བདག་བསྐྱེད་སྒོམ་བཟླས་ཡོད་རེད། ད་ད་ལྟ་དེ་དཔའ་གཅིག་གི་རྡོར་སེམས་སྒོམ་བཟླས་དེ་རེད། དེ་ཡིན་དུས་ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་ནི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བྱ། བྱང་ཆུབ་སེམས་ནི་ཡང་དག་བསྐྱེད། ཅེས། ད་དེ་ལན་གསུམ་གསུངས་བཞག་ད་དེ་ནས་ད་དང་པོ་ངས་ནི་ཡང་སྐྱབས་འགྲོ་སེམས་བསྐྱེད་བྱེད་དགོས་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བྱ། བྱང་ཆུབ་སེམས་ནི་ཡང་དག་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་དེ་ད་རྟེན་གྱི་སྟོབས་རེད། ད་ན། རྡོར་སེམས་སྒོམ་བཟླས་བྱས་ནས་དེ་ཞོགས་ས་མི་གི་ཡིག་བརྒྱ་འདོན་དགོས་རོ། ཡིག་བརྒྱ་འདོན་དུས་ཙམ་པ་ད་སོ་སོ་གི་སྒྲིབ་པ་སྒྲིབ་སྦྱང་ཡག་པོ་ཞིག་བྱས་པ་ཡིན་ན། གཉེན་པོ་སྟོབས་བཞི་ཚང་གི་འདི་བསམ་བློ་བཏང་། གཉེན་པོ་སྟོབས་བཞི་ཚང་གི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན། ཨ་ནི་ད་སྡིག་ལྟུང་བའི་ དར་ཆེ་བ་དང་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ཐོག་མ་དེ་ལ་རྟེན་གྱི་སྟོབས་དེ་གསུང་གི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། ཞིང་རྣམས་ལ་ཐོག་མ་དེ་རྟེན་གྱི་སྟོབས་དེ་རེད། ད་དེ་ནས་མར་བྱས་ནས་རང་གི་སྦྱོར་བ་དཔལ་ནི་སྤེལ་བ་དང་ཟེར་ནས་ད་རྡོ་རྗེ་འཇིགས་བྱེད་ག་ས་ད་རྡོ་རྗེ་སེམས་དཔའ་མར་བསྐྱེད་སྟངས་དེ་སོ་སོ་མར་བསྐྱེད་སྟངས་དེ་གསུངས་རེད། ད་རྡོ་སེམས་ག་འདྲས་སེ་བསྐྱེད་པ་རེད་ཟེར་ན་སོ་སོ་སྤྱི་བོ་ལ་ཡ་བསྐྱེད་དགོས་རེད། སོ་སོ་སྤྱི་བོ་ལ་སྤྱི་བོ་ནས་ཡར་མཐོ་གང་ཚུད་འདྲ་པོ་དེ་འདྲ་ཅིག་ལ་ཡ་ད་ང་ལ་པཾ་ཡིག་ཅིག་བྱས། པཾ་ཡིག་དེ་ལ་པདྨ་དཀར་པོ་ཅིག་བྱས། དེ་ནས་དེ་སྒང་ནས་ཨ་ཡིག་ལས་ཟླ་བའི་དཀྱིལ་འཁོར་ཅིག་འོ་ད་བསམ་བློ་བཏང་། ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་དེའི་སྟེང་དུ་ཧཱུྃ་ཡིག་ཅིག་བསམ་བློ་བཏང་། འོ་ཡ། པཾ་ཡིག་ལས་པདྨ། ཨ་ཡིག་ལས་ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་དེའི་སྟེང་དུ་ཧཱུྃ་ཡིག་བྱས། ཧཱུྃ་དེ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ། ལྟེ་བ་དེ་ལ་ཡང་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ལྟེ་བ་དེ་ལ་ཧཱུྃ་ཡིག་གིས་མཚན་པ་ཅིག་ཡོད་དེ་ནི་འོ་དེ་འདྲའི་བསམ་བློ་བཏང་། དེ་ལས་འོད་ཟེར་ཕྱོགས་བཅུར་འཕྲོས། ཨ་ནི་ད་ཚུར་འདུས་ཡོངས་སུ་གྱུར་པ་ལས་ཨ་ནི་རྡོ་རྗེ་སེམས་དཔའ། སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས། རྡོ་རྗེ་དང་དྲིལ་བུ་འཛིན་པ་ཅིག་ཨ་ནི་ཡུམ་རྡོ་རྗེ་སྙེམས་མ་དཀར་མོ་ཞལ་གཅིག་ཕྱག་གཉིས། གྲི་གུག་དང་ཐོད་པ་འཛིན་པའི་ཚུལ་དུ་བ་ཅིག་འོ་དེ་འདྲའི་བསམ་བློ་བཏང་རེད། འདི་གཉིས་ཀ་དབང་ཟེར་ད་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་སྣ་ཚོགས་པས་བརྒྱན་པ། ཡབ་རྡོ་རྗེའི་སྐྱིལ་ཀྲུང་གིས་བཞུགས་པ་ཅིག་དེ་ཡི་ཐུགས་ཀར་ཟེར། དེ་འདྲའི་གི་ད་རྡོར་སེམས་དེ་ཡི་ཐུགས་ཀ་ལས་ཟླ་བའི་དཀྱིལ་འཁོར་སྟེང་དུ་ཧཱུྃ་ཡིག་དཀར་པོ་བྱས། དེ་ལས་ཕར་འོད་ཟེར་འཕྲོས་ནས་རང་འདྲའི་ཡེ་ཤེས་པ་དཔག་ཏུ་མེད་པ་ཚུར་སྤྱན་དྲངས་ནས་རང་ལ་མར་ཐིམ་བྱས། འོ་ད་གཉིས་སུ་མེད་པར་གྱུར་བྱས། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས་ནས་ཨ་ནི་དབང་ལྷ་སྤྱན་དྲངས་བྱས། ཨ་ནི་དབང་ལྷ་དེ་གི་དེ་ལ། བདག་ལ་དབང་བསྐུར་ཞེས་གསོལ་བ་བཏབ་སྟེ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་མངོན་པར་དབང་བསྐུར་གསོལ་ཞེས་གསོལ་བ་བཏབ་པ་ལ་བརྟེན་ནས། ཨ་ནི་ད་དབང་ལྷ་དེ་ནི་ཡེ་ཤེས་ཀྱི་བདུད་རྩིས་གང་ཡིན། ཨ་ནི་བུམ་པ་ཕྱག་ལ་ཐོགས་ནས། ཨ་ནི་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ་ཞེས་དབང་བསྐུར་ནས། དབང་བསྐུར་བ་ལ་བརྟེན་ནས་སྐུ་གི་ད་ཡེ་ཤེས་ཀྱི་བདུད་རྩི་པའི་ལུས་ཀྱི་ནང་ལ་ཕར་གང་བྱས། ད་དེ་ནས་དབུ་རྒྱན་དེ་ལ་ཡང་ཨ་ནི་མི་བསྐྱོད་པས་དབུ་བརྒྱན་པ་ཅིག་བསམ་སྟངས་ཡིན་པ་རེད། མི་བསྐྱོད་པས་དབུ་བརྒྱན་པ་ཅིག་དེ་བཞིན་གཤེགས་པ་རིགས་ལྔ་ན་མི་བསྐྱོད་པས་དབུ་བརྒྱན་པ་ཅིག་ད་དེ་ནས་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ། བདག་དང་སེམས་ཅན་ཐམས་ཅད་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། ཟེར་ད་ཡང་གསོལ་བ་བཏབ་ཀྱི་ཡོད་རེད། བདག་དང་སེམས་ཅན་ཐམས་ཅད་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་པར་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་རྡོར་སེམས་ཀྱི་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས་ནས། འོད་ཟེར་འཕྲོས་པ་དེ་ལས་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་བྱང་། དེ་ག་ནང་བཞིན་ད་དེ་ལས་ཡང་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས་པ་ནི། འོད་ཟེར་གྱི་སྣེ་ལ་མཆོད་ལྷའི་ཚོགས་དཔག་ཏུ་མེད་པ་སྤྲོས་བྱས། སངས་རྒྱས་སྲས་དང་བཅས་པ་ལ་མཉེས་པའི་མཆོད་པ་ཕུལ། དེ་རྣམས་ཀྱི་ཡོན་ཏན་ཐམས་ཅད་འོད་ཀྱི་རྣམ་པར་བསྡུས་ནས། ཨ་ནི་ད་ཐུགས་ཀའི་ཧཱུྃ་ཡིག་ལ་ཚུར་ཐིམ་པས། ཨ་ནི་གཟི་བརྗིད་དང་མཐུ་སྟོབས་ཕུན་སུམ་ཚོགས་པར་གྱུར་ཟེར། ད་དེ་ཡིན་པ་རེད། ཅེས་བསམ་བློ་བཏང་ཡིན་པ་རེད། ད་དེ་བཞིན་ལ་སྔགས་བགྲང་ཡ་དེ་ཡིག་བརྒྱ་དེ་རེད། ཡིག་བརྒྱ་དེ་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་བ་ལ་ཡ་བཛྲ་སཏྭ་ཏེ་ནོ། ཏུཏྟཱ་རོ་མེ་བྷ་ཝ་སུ་དོ་ཀ་ཡ་མེ་བྷ་ཝ་སུ་བྷ་ཀ་ཡ་མེ་བྷ་ཝ་ཨ་ནུ་རོ་དྷ་མེ། སརྦ་སིདྡྷི་མི་ཏྲ་ཡཉྩ་སརྦ་ཀརྨ་སུ་ས་མེ་སུ་ཏ་ཤྲཱི་ཡ་ཀུ་རུ་ཧཱུྃ། ཧ་ཧོ་བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་མི་ཛ་མ་མེ་མི་ཛ་མི་ཛི་བྷ་མ། ས་མ་ཡ་སིདྡྷོ་ཨཱཿཧཱུྃ་བྷེ། ཁ་སང་ངས་ད་ཡིག་བརྒྱ་བྱུང་ན། ཡིག་བརྒྱ་ཉི་མ་རེ་རེ་ཚར་21་རེ་འདོན་ཐུབ་ན། སྡིག་ལྟུང་གི་འཕེལ་ཁ་དེ་ཆད་ཀྱི་རེད་ཞུས་པ། སྡིག་ལྟུང་གི་འཕེལ་ཁ་ཆད་ཁ་དང་ཉི་མ་རེ་རེ་ཡིག་བརྒྱ་ཚར་21་རེ་མ་ཧྲ་མ་འདོན་ཐུབ་ན་ཡག་པོ་ཡོད་རེད། འོ་ད་དེ་བྱས་ཨ་ནི་ད། ད་ཡིག་བརྒྱ་དངོས་གཞི་འདོན་པའི་སྐབས་ནས་གཙོ་བོ་ག་ཚོད་བསགས་ན་ད་སོ་སོ་འདོད་པ་རེད་བ། ག་ཚོད་བསགས་ན་གང་ལྟར། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱས་ན། རྟེན་གྱི་སྟོབས་ཚང་བ་བྱས་ནས་རྣམ་པར་སུན་འབྱིན་པ་དང་འགྱོད་པ་བྱེད་ཡ། ཉེས་པ་སླར་ལྡོག་པའི་དོན་ད་ཕྱིན་ཆད་མི་བྱེད་བསམ་པ་དང་། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་དོན་ལ་ཡིག་བརྒྱ་དང་ག་ཚོད་བགྲངས་ན། འོ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་དོན་ལ་འགྲོ་གི་རེད་བ། འོ་དེ་གས་བྱས། འོ་ཡ། དེ་གཉེན་པོ་སྟོབས་བཞི་པ་གསལ་བཏབ་བྱས་དེ་ཡིན། བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་བགྱིས་ནས། དཔེ་ཆའི་ད། ད་དེ་ནས་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་བགྱིས་ནས། བླ་མ་མགོན་པོས་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་ཚོགས་ལ་བདག་སྐྱབས་མཆི། ཞེས་རྡོ་རྗེ་སེམས་དཔའི་ཞལ་ནས། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་། དམ་ཚིག་ཉམས་ཆག་དང་། བྱང་ཞིང་དག་གོ་ཞེས་གསུངས་ནས་རང་ལ་བསྟིམ་པས་རང་གི་སྐུ་གསུང་དང་རྡོ་རྗེ་སེམས་དཔའི་སྐུ་གསུང་དང་དབྱེར་མི་ཕྱེད་པར་གྱུར། ད་གང་ལྟར་བདག་ནི་མི་ཤེས་རྨོངས་པ་ཡིས་ཞེས་སོགས་ཀྱིས་སྔགས་རྗེས་ལ་འགྱོད་བཤགས་དང་ཕྱིན་ཆད་ད་སྡོམ་སེམས་ལ་སོགས་པ་འོ་ན་དེ་གས་དེ་བསྟན་གྱི་ཡོད་རེད། དེ་ནས་ད། འདི་ནི། འོ་ཡ། ཞེས་ད་དེ་འདི་ཞུ་ལེ། ཨ་ནི་རྡོ་རྗེ་སེམས་དཔའི་ཞལ་ནས་མར། ཨ་ནི་རིགས་ཀྱི་བུ་ཟེར་ནས་རང་ལ་བོས་ནས། ཨ་ནི་སློབ་མ་ཁྱེད་རང་གི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་པ་རེད། ཞེས་གསུངས་ནས་རྡོ་རྗེ་སེམས་དཔའ་དེ་རང་ལ་ཐིམ་སོང་བསམ་པའི། ཨ་ནི་ད། མོས་པ་བྱེད་དགོས། རང་ལ་ཐིམ་པ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མི་ཕྱེད་པར་གྱུར་སོང་བསམ་པའི་མོས་པ་གནང་ཡ་བྱས་དེ་ཡིན་པ་རེད། སྐུ་གསུང་ཐུགས་དབྱེར་མི་ཕྱེད་པར་གྱུར། ད་རྡོར་སེམས་སྒོམ་བཟླས་ཟེར་ན་ད་དེ་ཡིན་ཆེ་རེད། དེ་རེད། ད་དཔའ་གཅིག་གི་རྡོར་སེམས་སྒོམ་བཟླས། ད་རྡོར་སེམས་སྒོམ་བཟླས་དང་འཇིགས་བྱེད་ཀྱི་རྡོར་སེམས་སྒོམ་བཟླས་དེ་སྤྱིར་བཏང་ངས་ཆོས་བཤད་མང་པོ་ཐོབ་ཡོད་རེད། ཨ་ནི་འབྲི་གུང་ཆོས་བཤད་ཐོབ་ཡོད་རེད་ལ། རྒྱུད་སྟོད་ཆོས་བཤད་ལ་སོགས་པ་ད་དེ་འདྲ་གི་ཆོས་བཤད་མང་པོ་ཐོབ་ཡོད། དེ་ཚོ་སྒང་ལ་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་དང་ཨ་ནི་ད་རྡོར་སེམས་སྒོམ་བཟླས་མང་པོ་ཡོད་རེད། གང་ལ་དེ་ཚོ་ཨ་ནི་ད་ཐོབ་བསྡད་ཡོད་རེད། སྲས་ཆེན་མིན་པ་ཟེར་འདུག་བ། ད་སུ་ཡིན་ན་བསམ་པ་ཅིག་ཕལ་ཆེར་འདི་ངས་ཐོབ་ཡོད་མ་རེད། འོ་ན་ད་འདི་དེ་རིང་འདོན་མི་དགོས་ཤིག་གཞུག་མ་ཡང་གཞན་དག་དེ་འདྲ་གི་ད་རྗེས་ལྟ་བྱས་ཨ་ནི་ཐོབ་པ་དེ་འདྲ་འདུག་ན་ང་ལོང་ལོང་ཆོག་གི་རེད། དེ་རིང་འདི་ཨ་ལས་དེ་གསལ་པོ་ཅིག་མི་འདུག་ད་སྲས་ཆེན་མིན་པ་སྲས་ཆེན་མིན་པ་སུ་ཡིན་ན་དེ་ཙམ་ནས་ཐོབ་དགོས་རེད་བ། དེ་ཡིན་ང་ཐོབ་ཡོད་མ་རེད། རྒྱ་ནག་ལ་བཞུགས་མཁན་ཅིག་ཡིན་ས་རེད། ད་ལྟ་ཁོ་རང་ཚོ་ག་ཚོད་ཞུ་ཡ་ཡང་བསྐྱར་ཅིག་འདུག་ཞུ་ན་འགྲིག་ས་རེད་པས། དྲི་བ་ཡང་རྒྱུ་གཅིག་འདུག་དྲི་བ་གཅིག་དྲ་ཐོག་ནས་དྲི་བ་བཏང་སོང་། ཟེར་བས། ཨོ་ཁེ། རིན་པོ་ཆེ་ལགས་ད་ལྟ་གསུང་ཆོས་གནང་ཡ་དེ་དཔེ་གསལ་པོ་དང་བསྡུ་བ་དང་གསལ་པོ་གནང་སོང་། ཐུགས་རྗེ་གནང་ཞུ་གི་ཡོད། དེ་ནས་རིན་པོ་ཆེ་ལགས་ནི་ང་རང་ཚོ་བླ་མའི་རྣལ་འབྱོར་སྐོར་ལ་ཉམས་ལེན་ག་འདྲས་ཅིག་བྱེད་དགོས་རེད། བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་སྐོར་ལ་ཉམས་ལེན་ག་འདྲས་བྱེད་དགོས་རེད། སྤྱི་བཏང་གི། བླ་མའི་རྣལ་འབྱོར་སྤྱི་བཏང་ནས་ང་རང་ཚོ་དབང་མང་པོ་ཞིག་ཐུན་དྲུག་འདོན་པའི་ཚང་མ་ལོག་གི་ད་ཐུན་དྲུག་རྗེས་ཟློས་མ་གཏོགས་པ་ཞིག་འདོན་གི་རེད་བ། བྱས་ཙང་ཐུན་དྲུག་འདོན་དུས་ཙམ་པ་ཨ་ན་བླ་མའི་རྣལ་འབྱོར་སྒོམ་ཙང་སྒོམ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་གང་ལྟར་ཡིན་པའི་བླ་མའི་རྣལ་འབྱོར་རྗེས་ཟློས་ག་འདྲ་ཞིག་ད་བླ་མའི་རྣལ་འབྱོར་རྗེས་ཟློས་མང་པོ་ཡོད་རེད། ད་ཐུན་དྲུག་འདོན་ན་ཡང་ད་དེ་བླ་མའི་རྣལ་འབྱོར་སྒོམ། དེ་ཡིན་དུས་ཙམ་བླ་མའི་རྣལ་འབྱོར་དེ་ཨ་ནི་ག་སོགས་རེད་ད། བླ་མའི་རྣལ་འབྱོར་དེ་ག་སོགས་ད་སྒོམ་བྱས། ད་དེ་ནས་དེ་འོད་ཞུ་མ་བྱས་པ་བྱས། འོད་ཞུ་མ་བྱས་པ་དེའི་ངང་ནས་ཨ་ནི་སོ་སོ་གི་དགེ་སྦྱོར་ག་འདྲས་བྱས་ན་འོ་དེའི་ངང་ནས་བྱས་པ་ཡིན་ན། ཨ་ནི་ག་སོང་ད། འོ་ད་དེ་ནི་བླ་མའི་རྣལ་འབྱོར་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོ་བསོད་ནམས་དཔག་ཏུ་མེད་པ་བསགས་དང་དེ་འདྲའི་ཐོག་ལ་བྱེད་པ་ཡོང་གི་ཡོད་རེད། ཡ་ཡ་ད། བྱས་ན་ད་དེ་རིང་ཕལ་ཆེར་གྱི་ག་སོང་ཆོས་འབྲེལ་གང་ག་ཟིན་པ་འདྲ་པོ་རེད། དེ་ཡིན་དུས་ཙམ་པ་ཨ་ནི་མཎྜལ་བསྡུས་བསྡུས་ཅིག་གནང་ཞིང་འགྲིག་གི་རེད་བ། མཎྜལ་བསྡུས་བསྡུས་ཅིག་གནང་ཨ་ནི་ལེགས་པར་གྲུབ་པ་བྱས་ན་མ་དེ་རེད།